Good morning. ཨོ་ཕ་གི་གཞུང་བྷས་འགྲོ་དེ་ཤི། ད་ང་ཚོ་གི་འདི་ར་འདིར་ད་ཇང་གལ་ཡོད་ཇང་གལ། ད་དེ་ལ་ང་ཚོ་དེ་འདི་ལམ་ཁ་ཚང་མ་ལ་ང་ཚོ་སེམས་ཅན་ཡོད་ལ་འོ། Welcome back. ད་དེ་གནམ་གཤིས། ག་འདྲ་གི་མདོག་ད། Welcome back to ཚ་བ་ཕོ་མོ། ད་ང་ཚོ་མཉམ་དུ་ད་རིང་ག་བ་ཁྱབ་འགྲོ་ར་ཨ་ཅེ་ཤི། སྨྱོན་པ་རོ་འགྲོ་ཡ་ར། སྨྱོན་པ་རོ་འགྲོ་ཡ་རེད་ཟེར་ཡ། ད་ང་ཚོ་ག་འགྲོ་ཡ་རེད། ཨ་ཅེ་ཤི་དང་ཚང་མ་སྨྱོན་པ་རོ་འགྲོ་ཡ་རེད་ད་ཡིན་ན། ང་ད་རེས་ཨ་ས་ལམ་ཨ་ལེ་ཀུམ་ཆས། ད་རིང་རྨ་བྱ་ཉོ་འགྲོ་ཡ་ར་རྨ་བྱ་ད་འདི་ཉོ་ཡ་ར། ཨེ་ལི་ཕེན་ཊི། ཨ་ནི་ལ་ང་ད་ད་གི་ཨ་མ་འདི་འདིར། ཨེ་ལི་ཕེན་ཊི། ང་ཚོ་གི་ག་རི་དང་ངའི་ཨ་ཁུ་རྣམ་རྒྱལ། शिव। अरे किसी को शिव को गाड़ी चाहिए तो यहाँ पे है। शिव का नंबर मैं ऊपर रखेगा। नंबर शिव का। शिव वाला, ओ, कहाँ है? वो शिव को में लिखा है। इधर है। हाँ, यहाँ पे लिखा है। Oh my gosh. ཨེ་ཁྱེད་ཚོ་ད་ཤིའུ་གི་ནམ་བར་དགོས་ཡོད་ན་དེ། ད་སི་ཀྲིན་ཤོཊ་རྒྱབ་མགྱོགས་པོ་མགྱོགས། ཤིའུ་ག་རེ་ཡག་པོ་བཏང་གི་རེད། སྔོན་མ་ང་ཚོ་ཐེངས་མ་གཅིག་འགྲོ་མྱོང་ང་དྲན་གི་འདུག་ར། ཁོ་ང་ཚོ་པར་ཝིན་འགྲོ་འདུག་ལབ་ཡ་ཅག་ང་དྲན་གི་འདུག་འོ་དེ་རེད། ད་ཨ་ཅེ་ཤིའུ་ལེ་ལེ་ཆི་སོབ་སོབ་ཞིག་བསྡད་ཤི་ད་འོ་དེ་ལ། ད་ང་ཚང་མ་དྲན་པ་བརྗེད་འགྲོ་རེད་ལེ་ད་རེད། ང་ཚོ་ད་ལྟ་སྨྱོན་པ་རེད་ལེ་ད། ད་ང་ཚོ་ད་རིང་ཨ་ཅེ་ཤི་གཅིག་ལ་ཡ། སྨྱོན་པ་རེད། ད་སྨྱོན་པ་རེད་ལེ། ད་ང་ཚོ་གར་འགྲོ་ཡ་རེད། མེ་སོར་འགྲོ་ཡ་རེད་ལེ། ཨོ། ལ་ཤ་འོ་ར་ངས་འདི་བ་ར་ནི། ངས་ལ་ཤ་འོ། ཨེ་མི་ཚང་མ་ར་འདི་བསྡད་ཤ། ཨིད་ལི་དོ་ས་ཟ་ཡ་རེད། ཨིད་ལི་དོ་ས། ཨིད་ལི་དོ་ས་ལང་ཀ་ཟེར་ལང་ཀ་ལ། ལང་ཀ་ཟ་ཚ་བོ་ཚ་བོ་ཟ་ཡ་རེད་ལེ། ག་རམ་ག་རམ། ག་རམ་ག་རམ་ཁ་ཡི་ག་ཨ་ནི་དེ་ནས་ང་ཚོ་ཐུག་གོ་སྐད་བཤད་བཤད་བྱེད་གོ་ཨོ་དེ་ལས། ང་ཚོ་དེ་ག་ཚོ་སློབ་གྲྭ་ག་ཅིག་དེ་བུ་ཡ་ཡི་ཐོ་ར་ག་མཐོང་གོ་ཡོད་ཆེ་བ་ཚང་མ་ཨོ་ཡ་ཀེ་དེ་ཚོ་དེ། ང་དེ་ཞིག་ཡ། ནོ་དེ་ལས། ཡ་ཡ་ཨ་ནི་ཏེ་གུ་ཏེ་གུ་ཆི་གོ་ཚང་མ་ལ་ལ་ང་ཚོ་ད་ལྟ་ངའི་མདུན་དེ་ལ་དེ། གཞུང་བྷས་ཤིག་འགྲོ་བསྡད་ཡོད། འདི་ང་ཚོ་ལང་ཀ་ལང་ཀ་ཡི་འདི་རེད་ད། ལོ་ཀོ་ན་ལི་སླེབས་འགྲོ་འདུག There we go. ཚང་མ་ལ་ལ་ཨ་ནི་མགྱོགས་པོ་མཇལ་ཡོང་། There we go. Look at here. Oh my god. ག་འདྲ་ཁྱིམ་མདོག་ས་ཆ། ཨེ་ལོ་ཀོ་ན་ལི་རེད་ད་ལོ་ཀོ་ན་ལི། ལོ་ཀོ་ན་ཨིད་ལི་ཟ་ས། དེ་ཨིད་ལི་ཟ་ས་འདིར་དེ། ལོ་ཀོ་ན་ལི་ཧེ་ལོ་ཀོ་ན་ལི། ཨིད་ལི་ཟ་ས་ཨིད་ལི་ཟ་ས། ཁྲེ་ཟ་ངེ་གོ། སམ་བར་གོ་ད་སམ་བར། ཝའོ། ད་ཞིམ་ཉག་ཁ་རེད། དེ་ཀིམ་ཏོག་གོ་ད་ཡ་ང་ཚོ་ཉི་མ་ད་ཡ་མ་ཚོ་དེ་ཨ་མ། འོ་ཞིམ་པོ། ཇ་ཡོད་ཞིམ་པོ། ཚོ་གཞིས་ཆགས་ཀ་ཅིག་ད་ལ་ལང་ཀ་ཨ། Mysore, Mysore. Mysore, Mysore. སབ་ཇི་མན་ཌི་ལེ་སབ་ཇི་མན་ཌི། སབ་ཇི་མན་ཌི། མའི་སོར་སབ་ཇི་མན་ཌི། མ་ས་ལ་བཙོང་ས། ཨོ། མ་ས་ལ་བཙོང་ས་རེད་མ་ས་ལ། ཧ་རྒྱབ་ལོ་རྒྱབ་ལོ་འགྲོ་བསྡད་ད། འདི། མའི་སོར་སབ་ཇི་མན་ཌི། མེ་ཏོག་སྙིང་རྗེ་ལ། དེ་ལ་ཡག་པོ་ཡོད་ཨ་ལེ། མ་རེད། དེ་ལ་མ་ས་ལ་ལ་ར་ཀི་ལོ་ལ་སྒོར་མོ་300་རེད་འདུག་ད། འོ་དེ་མིང་ག་རེ་ལབ་པ་འདི་གང་དེ་དེ་ཁྱེད་ཚོ་དེ་འཇུག་ན་ཧ་མ་གོ་ན་ཅི་བྱ་དེ། འདི་མིང་འདི་ལེར་ད་ཀི་ར། ཨོ་ཁེ། ཨ་ནི། ཡག་པོ་འདུག་ཌིཤ་དེ་དཔའ་བོ་གཅིག་ལ་མང་དྲགས་པས། ཨོ་རེད། ཨོ། སྤྲེལ་བཙོང་ས་རེད་ད། དེ་ཚང་མ་སྤྲེལ་བཙོང་ས། ད་ཨ་ཙི་རོ་ཁོང་ཚོ་ད་ཡོད་ཉོས་ཏེ། ད་ལྟ་ང་ཚོ་ཉ་ར་སྤྲེལ་ད་ཚང་མ་ཉོས་འགྲོ་ར་ཚོ། ཚང་མ་ཉོས་ད། ཨ་སྤུན་ཀ་ཡི་ལ་ཀ་ཡ་ན། ཨ་སྤུན་ཀ་བ་སམ་ཅ་ཡི། ཨ་ཙི་ཤི། ལ། མ་ལ། དེ་ལྟ་དུ་སྙིང་རྗེ་འདྲ་མེ་ཏོག་ཨིན་འདྲ་ཟེར་དུ་ཤི། ཝའོ། དེ་མེ་ཏོག་སྙིང་རྗེ་ལ། ལང་ཀ་ཡོད་ཚོགས་འདུག་ད་ཡང་། མ་སབ་ཇི་མན་ཌི་འཚང་ཁ། འཚང་ཁ་མཐོང་ཟེ། Oh my God. ཞེ་ན་ལ། Oh my God. ཨོ་དི་ཝ་ལི་ག་ཇེ་སེ་དི་ཤིང་ག་རི་ག་ཇེ་ན། Oh my God. དེ་ལ་རོ་མའི་སོར་གི་སབ་ཇི་མན་ཌི་ལ་ད་རོ་དཀོན་མཆོག་གསུམ་པོ་མཁྱེན། མང་ང་ཞིག་འདུག་མང་ང་ཞིག་འདུག་ས་ངས་མང་པོ་མ་སྟོན་འོ་ར་འོ་དེ་འདྲ་རང་། ཟང་ང་ཟིང་ངེར་ཞིག་བད་ཁོ་ར། ཨོ་དེ་ལས་ས། བེག་དེ་ཡོད་སྙིང་རྗེ་མོ། ཨོ། ཡིན་ར། སེར་དེ་མིལ། ཨ་འདར་ཨ་འདར་དེར་ད། སེར་དེ་མིལ་ཟེར་རེད། ག་རེ་ལྟ་རེ་རོ། ག་རེ་ལྟ་རེ་རོ། ག་རེ་མིལ་ལྟ་རེ་རོ། ག་རེ་མིལ་ལྟ་རེ་རོ། ང་ཚོ་ཁ་ལག་ད་ཁྱིམ་ཉ་ཁ་བྲལ་སྙིང་རྗེ་ལ། ཨ་མ་དེ་པི་ཀོག་གླང་ཆེན། ཨོ་སྙིང་རྗེ་མོ་ད། 775. But all 875. གླང་ཆེན་ནི་སྙིང་རྗེ་ཆེ། ཙན་དན་ག་ཅི་བཙོང་ས། ཡ། དེ་ད། ཉོ་མ་རོ་འདི་ལས། དེ་ལྟོས་མ་རེད་གས། དེ་ར་ཁབ་ཏུ་བ་ར། ང་། ད་དེ། དེ། བ་ཏ་ལ་དེ། ཨ་མ་ཅ་ལོ་ད་དེ་ཨ་མ། བ་ཏ་ལ་ཡོད་བ་ཏ་ལ། ད་རིང་ང་ཚོ་དཀོན་མཆོག་གསུམ་འདི་གར་ས། ང་ཚོ་ད་རིང་འདི་ག་རེ་རྩོམ་པ་ནས་རྩོམ་པ་ཤོར་རྒྱུ་འགྲོ་ང་ཚོ་གསུམ། ད་ང་ཚོ་དེ་ཀ་རི་བཟོས་དང་། ཧའི། ཀ་རི་བཟོས། Oh my God. Dry ག་ཤི dry. འདི་ཚང་མ་པ་པར་རེད། ཨིན་དར་བྷ་ཝན་ཡོད། ཨིན་དར་བྷ་ཝན་གྱི་ལམ་ཁ་ལ་ཡོད། ཨིན་དར་བྷ་ཝན་ལམ་ཁ། So right here ཨིན་དར་བྷ་ཝན་གྱི་ལམ་ཁ། དེ་ང་ཚོ་གི་ར་dry fruits ར་དེ། ཀེ་ཝི་གི་ད་ཨིན་དར་སུ་ཤི། ཝའོ་ཞིམ་ཉག་ཁ། ཨ་འདི་ཁ་སུ་དང་། ཨ་ལབ་ད། ཁོ་རང་ཡིན་བེད་བི་ཟི་རེད་ཤག་ཅ་ལག་ཉོས་ནས། ཆར་པ་ཁོ་ར་ཆར་པ། ངལ་གསོ་ནས་ཐོན་འགྲོ་བའི་ཆར་པ་དེ་འདྲ་ཞིག་ཚོ་བླུགས་ས། आज का हालत ठीक है? यहाँ आओ। हालत ठीक है, अच्छे से। ད་མ་དེ་ཁ་ལག་ཏྲི། ཁེ་ཁོ་དེ་ཉ་ཉ་ས་ཁ་ལག་ཏྲི་གོ་ད་ཁ་ལག་དེ། ཉ། वाओ, मछली जानी, जीवन उसका पानी है, हाथ लगा तो डर जाएगी। बाहर निकाल दो बसुआ का पेट। ओए, बसुआ, ऐसा मत देखो, ऐसा देखो। आएंगे, अम्मा ने सिखाया, अम्मा ने। ऐसा क्यों दिखता है ऐसा? अम्मा ने अच्छा से सिखा रहा है बसुआ को। དེ་ད་བ་སོ་དང་པོ་ཁ་ཚེ་དོ་ལོ་གསར་པ་ཉོ་རྒྱུ་ཚང་མ་གྱོན་ར་སྙིང་རྗེ། དོ་ལོ་ཞག་པོ་གྱོན་འདུག་ཨང་བི་མ་རེད། ད་ལྟ་དེ་སྨན་བཅོས་བྱེད་ར་ཏིས་གོམ་པ་རྒྱག་འདུག་ཕ་གི། ད་ད་རི་ད་རེད། ད་དེ་མ་ཆི་ལི་ཅ་ནི་ཡོད་རེད། ཨ་མ་མ་ཆི་ལི་ཡོད་ཉན་པ་བཟོས་ཤི་ད་མ་དེ་ཡོད་གི། མ་དེ་ཡོད་འདྲ་བཟོས་ཡོད་ལ་འོ་མར་ད་ཧོན་ཅོ་སོང་ར། རེད། ངའི་ཨ་མ་མ་ཆི་ལི་ཟ་གོ་མ་ར་མ། ཨ་མ། ཨ་མ་ག་རེ་ཟ་གོ་རེད། དང་པོ་ང་ཚོ་མེ་སོར་འགྲོ་ར། དང་པོ་ང་ཚོ་མེ་སོར་འགྲོ་ནི་ར་འདི་རེད། ཉ་ཉོས་ར། དེ། ཉ་སྦྱིན་བདག་ཡང་ང་ཚོ་གཞན་པར་ད་ལགས་ཤིག་མ་ཆི་ལི་ཅ་ནི། མ་ཆི་ལི་ཟ། ད་ང་ཚོ་མ་ཆི་ལི་ཟ་རེད། དེ་དོ། ཨོ་དེ་རེད་ཤག་ཨོ། ག་རི་དེ་དོ། དེ་ཤག་དེ་ཤག་ཁ་ཆེ་སྒྲོན་པས། སྒྲོན། གོལ་སྒྲོན། ཁོང་ཚོ་ཙང་། དེ་ཉོས་ར། ཨའི་སྒྲོན་དང་ཨའི་བྱུ་རུ་དང་དེ་ཉོས། དེ་ཡང་ཚོང་ཁང་དེ་ལས་ཡོད་ད་ག་ས་ད་ག་ཨ་མ་ཉི་མ་ཡོད་ཀྱི་ཞུ་འདུག་མ་ནི། Juice time. Juice time with the dear ལགས། ང་ཌིར་ལགས་ཆགས་ར། ཨ་མ་ཡིན། ཨ་མ་ཌིར་ལགས། ང་ཌིར་ལགས་ཆགས་ར་ཡ། Cheers. འོ་འདི་ལས། ཌི་ཛའིན་སྙིང་རྗེ་ཁྲ་དང་ཌི་ཛའིན། འདི་ཤི་ཁོང་ཚོ། མ་དེ་ད་ཚང་མ་ལས་ཀ་ཡོད་ཆེ་འདི་ཤི། ཨ་ནི་ང་ཚོ་གི་དེ་གཞིས་ཆགས་ཀྱི་ཁྱི་ལགས་ཀྱི། ཨ་མ་དྲན་ལས་ཕ་ནི། ང་ཚོ་མཛེས་མ་ཚོ་ཚང་མ་བཞུགས་ཤིག་དེ་ལ། ང་རང་མི་མཉམ་དུ་བསྡད་དེ་ལ།